ཨོ་ཁེ། ཏིང་ཀུན་བློག་ནང་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅིག་བརྙན་ཐུང་ག་རེ་སྐོར་ལ་ཡིན་ལབ་ན། ད་དེ་རིང་ང་རང་དེ་ཨ་མ་ལགས་ལ་ཁ་ལག་ཅིག་འཁྱེར་འགྲོ་ཡོད་ར། ཉིན་གུང་ཁ་སང་ངས་སྐད་ཆ་བཤད་ཚར། ད་ག་ན་ངོ་དེ་ཞུ་སོང་གི་ཡོད། ཨ་ནི་དེ་རིང་ཁ་ལག་བཟོས་ཡིན། བཟོས་ཡིན་ལ་ད་བཟོ་ད་བཟོ་བཞིན་པ་ཡིན་ར། ཨ་ནི་ད་ཅི་བག་ལེབ་བཟོས་ད་ནི་ད་སབ་ཇི་ཝེཇ་ཨ་མ་ད་ད་འདི་རྡོ་རྗེ་གདན་ལ་ཨ་མ་མང་ཤ་ཅེས་ཟ་མ་རེད་ཡོད། དེ་ཅི་ཤ་མེད་རེད། ཨ་ནི་དེ་ཅི་ཤ་མེད་ཅེས་མིག་སི་ཝེཇ་སབ་ཇི། ད་ལོ་ཀི་ལ་ཡི་ད་ལོ་ཀི་ད་ཕུལ་གོ་པི་ཨ་ནི་ག་ཇར་ད་ཡི་ད་འོན་དུ་བཟོ་མིག་སི་ཝེཇ་ཅིག་བཟོས་ཡོད་ར། ཨ་མཉམ་དུ་ད་བག་ལེབ་བཟོ་ད་བཟོ་བཞིན་པ་ཡིན། འོ་དེ་ཁྱེད་རྣམ་པ་བལྟས་འོང་ར་ག་འདྲས་བཟོས་ཡོད་མེད་དེ། ཨ་དེ་ད་ལྟ་དེ་ལ་ཅིག་བཟོས་དེ་ད་འོན་ཏེ་ག་རེ་ལབ་ན་ད་ལྟ་ང་རང་ཚོ་མིག་སི་ཝེཇ་རེད། མིག་སི་ཝེཇ་དེ་ན་ག་རེ་ག་རེ་ཡོད་མེད་ད་ལྟ་ངས་ལབ་ས་ད་ག་རང་རེད། ཕུལ་གོ་པི་ག་ཇར་ཨ་ནི་ལོ་ཀི་དེ་གསུམ་ར་ནང་སོང་། ཨ་ད་ལྟ་དེ་ཅིག་དེ་ཁབ་ལེབ་དེ་རྒྱག་ཞིག་ར། ཨ་མཉམ་དུ་དེ་བག་ལེབ་བཟོས་བག་ལེབ། དེ་ད་བག་ལེབ་དེ་ཡང་མི་བཏང་ཤག་རེད། ནག་པོ་འགྲོ་ཤག་ཞིག་ཨ་དེ་ད་ལྟ་དེ་ན་བག་ལེབ་གཅིག་བཟོས་ཟེར་ར། ཨ་དེ་གཉིས་ཅིག་བག་ལེབ་ཁྱོན་བསྡོམས་ནས་བག་ལེབ་དྲུག་ཡོད་རེད་ཡོ། ཨ་ནི་ཨ་མ་དང་ཨ་མ་མོ་རང་གྲོགས་མོ་ལ་འོ་ར་ཨ་ནི་ཅིག་ཡོད་རེད། ཨ་ནི་ཁོ་གཉིས་མཉམ་དུ་ཟེར་དེ་ན་ང་མཆོད་རྟེན་ན་ཕར་འཁྱེར་འགྲོ་ཡོད་ར། ཆུ་ཚོད་12་བར་དུ་ཚར་ན་ཟིན་ཁ་ཅིག་ན་ད་དེ་འདྲ་ཆུ་ཚོད་11་ད་ཟིན་ས་ཞིག་ར་དེ་ཞིག་ཟ། ཨ་ནི་12་ཏག་ཏག་ལ་ཁོ་ཚོ་ཕར་འཁྱེར་འགྲོ་ན་12་ཁ་ལག་ཟ། ཨ་ནི་ཆུ་ཚོད་2་པ་ལ་ཡང་ཡར་ཚོགས་འགྲོ་རེད་ཡ་མོ་ལ། 2་པ་ནས་4་པ་བར་དུ། ཨ་ནི་4་པ་ནས་བྲོས་འགྲོ་རེད། ཨ་ནི་སྐོར་ར་དེ་ཞིག་བསྐུལ་ཨ་ནི་གབ་ཏུ་ཨ་མ་ལ་ནང་ལ་ཚུར་ཁྲིད་ལས་ར། ཨ་ནི་ད་ག་རང་རེད། ཡ་ཡ་ནི་དེ་བཞིན་སྟོན་གི་དེང་གི་བྱུང་ར། ཨོ་ཁེ། ད་ང་ཚོ་ཁ་ལག་ཉིན་གུང་ཁ་ལག་རེ་ཌི་ཆགས་ཟིན། ཨ་ནི་ཁྱེད་རྣམ་པ་སྟོན་གོ་ཁ་ལག་དེ་ག་རེ་ཆགས་ཡོད། དེ་ལོ་ཀི་ཉིན་ལ་ཟ་ལོ་ཀི་དང་ཨ་ནི་ག་ཇར་མའོ། དེ་ནས་མི་གཉིས་མི་གསུམ་གྱི་འདང་ས་ཡོད། ཨ་རམ་ཕྱིན་ཡོད། ཨོ་ཁེ། ད་ཉིན་གུང་ཁ་ལག་གྲ་སྒྲིག་ཆགས་ཟིན་ཡོད། ད་ད་ལྟ་ཉིན་གུང་ཁ་ལག་ཨ་ནི་ཨ་མ་ལགས་ས་ཕར་སྐྱེལ་ག་འགྲོ་ཡོད་ར། ཨ་མཉམ་དུ་ད་ལྟ་ངས་བག་ལེབ་བཟོས་ཏོ། བག་ལེབ་དེ་ཚོ་པའི་པེ་ཀིང་འདི་ན་ཅི་ཡོད་ར། ད་དེ་ཚ་བོ་ཚ་བོ་རེད། འདི་ན་ད་དུང་རེ་ཅིག་ཡོད་རེད་ཡོད། ཨ་ནི་པེ་པར་རོལ་འདི་ན་པེག་ཆོག་ཟེར་དེ་ཡག་པོ་མི་འདུག་ཁོ་ཚོ་རྒྱ་གར་ཟ་རྒྱུ་ཡོད་ར། འདི་ཚང་མ་ནག་པོ་ནག་པོ་བཟོ་བཟོ་ཞིག་དེ་མི་ནད་པ་ཆགས་ན་ཡག་པོ་མི་འདུག་འདི་ཅི་ད་འདི་བེད་སྤྱོད་བཏང་མེད། གཞན་པ་འདི་ན་བག་ལེབ་ཡག་པོ་ཚ་བོ་ཡག་པོ་འདི་ཡོད་ར། ཨ་ནི་ད་ད་ལྟ་འོ་འདི་ལ་ཡ་ར། ད་ད་ལྟ་ཕ་ཨ་མ་ལགས་ས་སྐྱེལ་ག་འགྲོ་ཡ་ནི་ཁྱེད་རྣམ་པ་སྟོན་གི་སྟོན་གི་ཆོག་ར། དེ་བཞིན་ཕར་འགྲོ་ར། ཨ་ནི་ཨ་མ་ད་ད་ཨ་ནི་ཀ་ཀ་ལ་ཡ་ཞུ་རེད། ཨ་མ་མོ་རང་གྲོགས་མོ་ར། ཨ་ནི་ཁོ་ཚོ་མཉམ་བསྡད་དེ་བར་མཉམ་དུ་འགྲམ་འགྲམ་ར་ད་ལྟ་སྨོན་ལམ་ཚོགས་ས་ཨ་ནི་དེ་ལས་ར་དེ་བཞིན་སྟོན་གོ་ཚང་མ་ལོ་ལགས་སོ། བརྙན་ཐུང་འདི་མུ་མཐུད་ནས་གསན་རོགས་གནང་། ཨོ་ཁེ། ད་ད་ང་དེ་ཕར་མཆོད་རྟེན་ས་ད་ད་འགྲོ་ད་འགྲོ་བཞིན་པ་རེད། དེ་ཨ་མ་ལགས་ཁ་ལག་འདི་ན་པེག་བྱས་ནས་ཁྱེར་ར། ཧོཊ་ཀེས་ད་ནི་བག་ལེབ་རེད་ན་ཏུམ་འདི་བཞིན་ཁྱེར་ནས་སླེབས་ར། དེ་དེ་ལ་བའི་བག་ལེབ་བཙོང་མཁན་འདུག་དེ་དེ་ལ་ལྷུང་བཟེད་ཅིག་གང་ ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་ཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧང་ཡ་ཡ་ང་ལ་གནང་བྱུང་། ངའི་བརྩེ་བའི་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། ངེད་ཀྱི་གཞས་ཅིག་བཏང་བ་གཅིག་པོ་མེད། མི་ཚེ་སྐྱེལ་དུས་ག་དུས་ཡིན་ནས་རྒྱུ་དྲན། ད་འདོད་ཁྱེད་ཀྱི་སེམས་ཆུང་དེ་ལ་ཕོག་བྱུང་ན། དགོངས་དག་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། འདི་ལ་དེ་སྦྲུལ་འདུག་སྦྲུལ། ང་ཚོ་ནག་རྒན་ལ་ཡོད། ཁོ་དེ་སློང་དུ་སྟིང་རྗེ། ཁོ་འོ་མ་སྤྲད་རེད་ད། ཁོ་ལ་དཔེ་ཆ་སློང་དུ་ཟེར། དེ་ག་ཤེད་ཀུ་ལུ་མ་ཁོ་ཚོ་དེ། དེ་འདི་ལ་སྦྲུལ་གཞན་པ་ཞིག་འདུག་ཨོ་ད་ད་ལྟ་ཨ་མ་ལགས་ཤམ་ཐབས་ཅིག་ཉོས་ར། ང་ཚོ་དེ་སླེབས། ང་ཚོ་འགྲམ་ད་ག་ནོར་དེ་ང་ཚོ་ཁང་པ་དེ་འདུག་དེ་འགྲམ། ང་ཚོ་ཨ་མ་ལགས་ཤམ་ཐབས་ཅིག་ཉོ་ག་སླེབས་ཡིན། ཤམ་ཐབས་འདིར་ད་ང་ཚོ་རེ་ཌི་མེཌ་ལ་ཡོད་དོ། ནམ་རྒྱུན་ཤམ་ཐབས་སྐེ་རགས་དང་ཚང་མ་ཡོད། ཐག་པ་དང་ཚང་མ་ཡོད། འདི་འགྲོ་ཡོད། འདི་རུ་ཉོས་ཡིན། ཁོ་ཚོ་ཚོང་ཁང་ཨ། करता हूँ तो बाद में फोल्ड होता है, वो भी क्या सोच रहे हो? वो भी फोल्ड होता है बेल्ट। बाद में फोल्ड करना है ना। དེ་ལ་ཁོ་ཚོ་ཤམ་ཐབས་ཀ་ལེག་ཤན་ཡག་པོ་འདུག་ད། མང་ཆེ་ལྷོ་ཕྱོགས་དང་སའུཐ་ག་ཅི་ད་ནི་དེ་སྟོད་ཐུང་བཟོས་རེད་འདུག་ནི་ཕྱུ་པ་བཙུན་མའི་ག་ཅི་གོས་ཆེན་ཅིག་རེད། ད་ཚང་མ་འདུག་ཡོད། དེ། ཁོ་ཚ་མང་ཆེ་གྲྭ་པ་ནི་མང་ཆེ་ཁོ་ཚ་སླེབས་འདུག་ཡ། ད་དེ་རིང་ཁ་སང་དེ་སྔོན་དེ་ང་ཚོ་ཞིག་ཉོས་ཚར་ཡང་། ད་དེ་རིང་ང་གཉིས་ཡང་ཨ་མ་ལ་ད་ལྟ་ཟན་ཅིག་ཉོས་ཚར་ར། ད་ཤམ་ཐབས་ཅིག་བཟོས་ཏེ་ཤམ་ཐབས་ཉི་མ་གཉིས་གཉིས་ལ་རག་འགྲོ་འདུག་དེ་ད་དེ་ཙང་དེ་ཡར་དེ་དེ་ཙང་ཤམ་ཐབས་དེ་སྟབས་བདེ་བོར་དེ། ཡང་མ་ཤམ་ཐབས་ཡིན་ན་བཟོ་ལྟ་བཟོས་བདེ་བ་དེ་ཁོ་རང་དང་པོ་ནས་རེ་ཌི་མེ་ཌི་བཟོ་ལྟ་བཟོས་ས་བཟོ་ལྟ་བཟོས་ཚར་དེ། དེ་ནས་ཟུར་ལ་སྐེ་རགས་དགོས་མ་སྐེ་རགས་ཁོ་རང་དང་པོ་ནས་དེ་ཐག་པ་ཡོད། དེ་འགྲིག་ས་རེད། ཁྲིད་ཡོད་དེ། དེ། ད་ཨ་མ་ལ་ཨུལ་ཊ་གོན་ཤག་ལ། ཁོས་བསྟན་དགོས་ལ། बीच में आएगा बिल्कुल, ये जो है ना, बिल्कुल सेंटर में आएगा। हम डंजू पहनेगा। माशा, डंजू पहन ले आज। आप डंजू बने आप। ར་ཨ་མ། ཨོ་ཁེ། ད་ལྟ་ང་ཚོ་དེ་ཨ་མ་མོ་ལ་ཤམ་ཐབས་ཀོན་ཕོམ་ཆ་ཚང་ཟེར་ར། ད་ད་ལྟ་གྲུབ་པ་རེད། ཨ་ནི་སང་ཉིན་གནངས་ཉིན་ཉི་མ་གཉིས་ན་ཚར་འགྲོ་ལ་ཤམ་ཐབས། ད་ནི་མི་ཊར་1་ལ་སྒོར་མོ་160་70་ཟེར་ན་ཟེར་ལ། ད་མ་བཅག་ནི་སྒོར་མོ་150་ཟེར་འགྲོ་ལ་ཡི་འདུག་སྒོར་མོ་20་བཅག་ཡི་འདུག་ར། མི་ཊར་3་དགོས་འདུག་ཡ། གསུམ་ད་ཤམ་ཐབས་མང་ཆེ་ལ་རང་ཚད་གཞི་འགྲོ་འདི་རེད་ཤག་མི་ཊར་གྱི་ཚད་ལ་འོ་ར། ཤམ་ཐབས་ལ་མི་ཊར་3་འགྲོ་ལ་ཡི་འདུག་ཟན་ལ་ཡིན་ན་མི་ཊར་2་དང་ཕྱེད་ཀ་ཟན་ཉོས་ཟེར་ར། ཟན་མི་ཊར་1་ལ་150་རེད་ཤག་ཟན་ནི་ང་ཚོ་མི་ཊར་ཨ་མ་ལ་གཉིས་དང་ཏིས་ཀྱི་ཉོས་ར་ཟ་ལ་འོ་ར། འདི་ལ་ཟན་ལ་སྒོར་མོ་ད་ག་ཚོད་ལ་ན་ད་ད་ལྟ་སྐད་ཆ་དྲི་བ་ར་ཅི་ནི་ལའོ་ཅི་ནང་པ། ངའི་ལོ་ཀེ་ཤན་ལྟོས་ས་ང་ཚོ་ནང་འགྲམ་ད་ག་ན་བར་ད་གྷན་དྷི་ཅོག་ཉོ་ས་རེ་ཡོད་རེད། ཨ་ནི་གྲྭ་པ་ལ་མང་ཞིག་དེ་ཉོས་རེད་ར། འོན་ཏེ་ལ་ཡིན་ཡ་ཡིན་ཅི་ནི་ཏིང་ཏིང་ཆུ་བོ་ཚང་མ་ལོ། ཨོ་དེ་ཨ་མ་ལ་ད་ལྟ་ཟན་ཉོས་ས་ད་དེ་ཟན་དེ་ཚོ་གྲུབ་པའི་ཞེ་དྲག་འགོར་གྱི་མི་འདུག་ར། ཤམ་ཐབས་དེ་ཚོ་ད་ནི་ཉི་མ་གཉིས་སྒུག་འདུག་ད་ཅི་ངས་ལབ་ས་ད་ག་ན་རེད། ད་ཤམ་ཐབས་སང་ཉིན་གནངས་ཉིན་ང་ལས་ང་ལས་ཡ་རེད། ནི་ཟན་ཀ་ལར་ཡག་པོ་འདུག་ད་ཀྲབ་ཀྲབ་བྱེད་ཡ། ཨོ་ཟན་ནམ་རྒྱུན་ཡིན་ན་མང་ཆེ་མི་ཊར་2་དང་ཕྱེད་ཀ་རེད། ད་དེ་གཉིས་དང་ཏིས་ཅིག་མ་ཤོད་མ་རེད། དེ་ཅི་སང་དེ་ཉོས་ཡིན་ར། ཨ་ནི་གཞན་པ་ཚོ་སང་ཉིན་གནངས་ཉིན་གྲུབ་ཚར་ལ་འདི་ཚོ་ལེན་ག་ལེན་རེད། དེ་ལ་སྒོར་མོ་300་ག་ཚོད་ཅིག་འགྲོ་སོང་། ད་20་རེད་30་རེད་ཅིག་འགྲོ་སོང་ཡ། ཨོ་ཁེ། ད་ད་ནི་ཨ་མ་ལགས་ང་གཉིས་ནང་ལ་ཡར་སླེབས་ཚར་ཟིན་ར། ཨ་ནི་ད་ཅི་འོ་ལ་ཟན་དང་ཤམ་ཐབས་གྲུབ་ཚར་ཅིག་ད་འོ་དེ་ལ་ཨ་ནི་ང་ཚོ་འོ་དེ་ད་ཅི་ཨ་མ་ལགས་ད་ཅི་སྨོན་ལམ་འགྲོ་ཚང་མ་ཅིག་ནི་ཚུར་སླེབས་ར། ནས་འོག་ལ་ལྟ་ཡི་ར་ཞོར་ལ་ཁ་ཅིག་ནང་ད་ད་ན་སྨོན་ལམ་འགྲོའི་སྐབས་སུ་ཨ་ནི་ཨ་མ་མོ་ཨ་མ་ལགས་མོ་རང་ལ་ད་ན་ཟན་ཤམ་ཐབས་ཡག་པོ་གོན་ཡ་ན་ནི་ཨོ་དེ་གཙང་མ་ལ་ཐུང་དང་རིང་རྒྱུ་ད་མང་ཆེ་སྨད་གཡོགས་གོན་ལ་སྨད་གཡོགས་དེ་ནས་ཡག་པོ་མི་འདུག་དེ་ཤེས་ཙང་དེ་རིང་ཟན་ཤམ་ཐབས་གྲོལ་ཡོད་ར། ནས་སང་ཉིན་གནངས་ཉིན་ད་སྨོན་ལམ་འགྲོ་དུས་གོན་ཡ་དགོས་ར། འོ་དེ་ཅི་ཙང་ཨ་ནི་འདི་ཚང་མ་ཡག་པོ་བྱུང་སོང་། སྤྱིར་བཏང་འདི་ལ་རས་དེ་ཚོ་དཔེ་ཡག་པོ་འདུག་ཡོ། ཝ་ར་ཎ་སི་ཞིག་ཟས་འདི་ཚོ་རེད་ད། ཨ་ནི་ངས་ནི་ཐེངས་མ་ཅིག་ཤམ་ཐབས་ད་འདི་ཚོ་ཡིན་ན་ཡང་འདི་ཚོ་ཁག་ཁག་རེད། འོ་འདི་ལས་ཤམ་ཐབས་འདི་ཚོ་ད་གང་ལྟར་སྤུས་དག་པོ་དཔེ་ཡག་པོ་འདུག་ར། འོ་འདི་ལས་ཡིན། འདི་ལ་གྲྭ་པ་རྣམ་པ་དང་ཁོང་རང་སོ་སོ་ད་རྫོང་སར་ཡིན་ནའི་འདྲ། ཨ་ནི་ས་ཆ་ཐག་རིང་པོ་ག་འདི་ལས་སླེབས་པ་ཡིན་ནའི་ད་ག་རང་ཁོ་རང་སོ་སླེབས་འདུག་ར། འདི་ལ་ཟན་ཤམ་ཐབས་བཙོང་མཁན་ས་ཆ་ཁག་གཉིས་འདུག་ཡ། ཁོ་གཉིས་ས་འགྲོ་འདུག་མང་ཆེ། ཁོ་གཉིས་ག་དུས་ཡིན་ནའི་དགོང་དག་འཚང་ཁ་འགྲོ་རེད་ཤག་འོ་འདི་ལས་ར་ནི་ཨ་མ་ལ་ད་ད་མོ་རང་ལ་དགོས་ཡ་ཚོན་ཁྲ་དང་ལ་འོ་རེད་ད། ཟན་དེ་གྲྭ་པ་བླ་མ་ལ་གྲྭ་པ་ཅིག་ཨ་ནི་འདི་ཚོ་གོན། ཚོན་ཁྲ་ལ་ཚོན་ཁྲ་དང་ནི་འདི་ཚོ་དེ་ཁྱད་པར་བཟོས་ཡོད་ར། ཨ་ནི་འདི་ཚོ་ཡིན་ན་དེ་དམར་པོ་ཅིག་ག་ལ་བ་དམར་པོ་ལའིཊ་འགྲོ་གོན་དགོས་ད། གྲྭ་པ་ཡིན་ན་ཡང་དེ་མེ་རུན་འགྲོ་གོན་དགོས་ད། ནི་ང་རང་ཨ་མ་ཡིན་ན་མི་ད་ག་རང་ད་ད་དེ་དམར་པོ་ལ་འོ་ར་དམར་པོ་དམར་པོ་དམར་པོ་ལ་ནི་ཁྱིམ་ཚང་རུ་དམར་པོ་དམར་རྐྱང་མ་རེད་ད། ཨོ་རེན་ཇི་ཀ་ལར་འགྲོ་ནི་འགྲིག་ཟེར་འདི་འགྲོ་རེད་ཤག་ད་གང་ལྟར་ད་དེ་ད་དེ་རིང་མོ་རང་ལ་རེ་གྱོན་ཟེར་ར། ནི་ཤམ་ཐབས་འདི་རྗེས་ནས་རག་རེད། ཟན་ད་ད་བཙེམ་ཟེར་ར། ཨོ་ད་ག་རང་རེད། ཨ་ནི་ད་དེ་རིང་ང་ཞིག་བརྙན་ཐུང་ད་ག་རང་སྐོར་ལ་ཡིན་ར། ནི་འོ་དེ་ལ་ཡིན་རྗེས་འདིང་འདིང་ཆུ་ཚང་མ་ལོ། ཨོ་ཁེ། ད་ད་ནི་ང་ཨ་མ་ལགས་ལ་ཉུང་ཁ་ལ་ཕ་སྐྱེས་ནི་ང་རང་ད་ལྟ་དེ་ང་ཚོ་འདི་ལ་མ་གཞི་ནམ་རྒྱུན་འདི་ལ་ཁ་ལག་ཟ་ས་ད་མང་པོ་རེད་ད་ར། བོད་པ་ཁ་ལག་ཟ་ས། ཨ་ནི་ད་ད་ལྟ་ང་རང་ཁ་ལག་ཟ་ས་ཅིག་འགྲོ་ཡ་ར། འདི་ལ་ཁ་ལག་དཔེ་ཡག་པོ་འདུག་ཁ་སང་ཉི་མ་ང་ཐ་མ་ཅིག་འགྲོ་ཡ་ར། ཨ་ནི་འདི་ས་ལ་འཚང་ཁ་རེ་ཞིག་ག་དུས་ཡིན་ན་ཡ། ད་ལྟ་དུས་ཚོད་ཉིན་གུང་རྒྱབ། སྨོན་ལམ་ཆུ་ཚོད་2་པ་བར་དུ་སྟོང་པ་ར། འདི་བྱས་ཙང་ཨ་ནི་ཁ་ལག་ཟ་གྲྭ་པ་ཨ་ནི་མང་ཆེ་འོན་ཏེ་སླེབས་འདུག་ཨ་ནི་ང་རང་ད་ལྟ་ད་འོན་ཏེ་སླེབས་ར། ཨ་ནི་འདི་ལོ་ཀེ་ཤན་སྟོན་འོ་ར། ག་བ་ཡོད་མེད་འདི། ད་ལོ་ཀེ་ཤན་ལབ་ན་ནམ་རྒྱུན་ད་ཁ་སང་ངས་འདི་སྔོན་དུ་ཐེངས་མ་གཅིག་འགྲོ་ས་རེད། དེ་ཡིན་མང་ཆེ་ད་བོད་པ་ཟ་ཁང་འབྲུག་པ་ཟ་ཁང་ལབ་ར་མང་ཆེ་ད་འདི་ཡིན་ཡོད་རེད། ཨ་ནི་མཉམ་དུ་དེ་ལ་ཀེ་ཧྥེ་འདུག་ཀེ་ཧྥེ་འདི་སྔོན་དུ་ཨ་མ་ལགས་ང་གཉིས་འགྲོ་ཡོད་མ་འདི་གང་དེ་ཀེ་ཧྥེ་ཞིག་འདུག་འོ་འདི་ལ་འགྲོ་རེད། ཨ་ནི་འདི་ལ་ང་ཚོ་བཱས་བཀག་ས་དང་ཨ་ནི་ཊེག་སི་བཀག་ས་ཚང་མ་ཡོད་རེད་ཡ། ཨ་ནི་ད་ལྟ་ངས་ང་ཁ་ལག་ཟ་ས་འགྲོ་ས་ཅིག་ཡོད་ར། འོ་འདི་ལོ་ཀེ་ཤན་འདི་ནི་འདི་ག་ལི་དང་པོ་ལབ་ར། ད་དང་པོ་ལབ་ན་རིག་སར། མོན་བློ་བཟང་མོན་བློ་བཟང་ལབ་ཡི་འདུག་ཟ་ཁང་འདི་མིང་ལ་ར། འདི་ལ་འགྲོ་ཡ་ཨ་རུ་ན་ཅལ་ག་ཅི་རེད་ཤག་ཨ་རུ་ན་ཅལ་པར་དེཤ་ལབ་ཡི་འདུག་པར་དེཤ་ལབ་ར། སོ་རི། ད་འདི་ན་འགྲོ་ཡ་ར། འདི་ན་ད་ལྟ་འཚང་ཁ་འདུག་ད་ཡར་ད་འཚང་ཁ་ཡོད་ན་ཡང་ཨོ་ཏིས་ཅན་འགྲོ་ཡ་བྱེད་ར། ངས་དེ་ལོ་ཀེ་ཤན་འདི་ངས་ད་ཅི་བསྟན་ས། འདི་ལ་ཡང་ཧོ་ཊེལ་ཡོད། ཧོ་ཊེལ་མགྲོན་ཁང་ཡག་མགྲོན་ཁང་ཡག་པོ་འགྲོ་དགོས་ན་ཡང་འདི་ལ་གླ་ཡ་འདུག་ད་ཡང་གོང་ག་ཚོད་ཡོད་མེད་དེ་ཧ་མ་སོང་། ཅི་ནས་ངས་སྐད་ཆ་དྲིས་ནས་ཀོན་ཕོམ་ལབ་ར་ཁྱེད་རྣམ་པ་ལ། འོ་འདི་ལ་འདི་ཁ་ཐུག་རེད། ག་ལི་དང་པོ་རེད་ད། འདི་ལ་ག་ལི་མང་པོ་རེད་ད། ག་ལི་བཞི་ལྔ་འདུག་ར། འདི་ན་ག་ལི་དང་པོ་འདི་མོ་ཊ་པཱག་བྱས་ཁ་ཐུག་འདི་ཟ་ཁང་ད་ག་རང་འདུག་ར། ངས་ཁ་ལག་འདི་ཚོ་བྱིན་སྟོན་འོང་ཁྱེད་རྣམ་ནང་ལོགས་འཛུལ་ར། དེ་ད་ང་ནང་ལོགས་འགྲོ་ཡོད་ར། ངས་ཁྱེད་རྣམ་པ་སྟོན་གོ་ནང་ལོགས་ཡོད། དེ་མོ་ཊ་བཞག་ས་དེ་ཚང་མ་དེ་པར་ཀིང་། འོ་ད་ད་ལྟ་ང་ཁ་ལག་ཟ་ཕར་འགྲོ་མེད་ར། ཁ་ཅིག་ན་ཕར་གྲྭ་པ་ལམ་སྟོན་འོང་དེ། དེ་ལ་བསྡད་ས་ཀའུན་ཊར་འདི་འགྲོ་ཞིག་འདུག་འདུག་ར་དེ། ཨོ་ནར་ཁོ་རང་རེད། ཨོ་ད་ད་ལྟ་རུམ་དེ་བསྡད་ས་དཔེ་ཡག་པོ་འདུག་ད་ཡང་དེ་སོ་སོ་གོང་ཆེན་པོ་འགྲོ་དགོས་ན་ཡང་ཕྱི་ལོགས་ནས་ལེན་ཡིན་ན་ད་དེ་ལ་བསྡད་ན་ཡག་པོ་ཡོད་ས་རེད། སྒོར་མོ་ད་ཉི་མ་ལ་ཡང་ཉི་མ་ལ་སྒོར་མོ་2000་རེད་ཤག་ཡ། ཨ་ནི་ཉི་མ་ལ་སྒོར་མོ་2000་རེད་ཤག་ཨ་ནི་སོ་སོ་ཟླ་བ་ཟླ་བ་བསྡད་ན་ཡང་ཧོ་ཊེལ་ཏིས་གོང་ཁེ་བསྡད་ན་ཡག་པོ་འདུག་ར། ཉི་མ་གཉིས་གསུམ་མ་འདི་འགྲོ་བསྡད་ཉིན་ད་འགྲིག་ཤག་ར། ད་འདི་ལ་འོར་ད་ཡང་ཕྱི་ལོགས་ལེན་ཉིན་ལ་འོར་ད་རྒྱ་གར་ནང་ལོགས་ད་འདི་བསྡད་ཐུབ་མ་ར། ཟླ་བ་ཉི་མ་ཉི་མ་ས་2000་སུ་སྤྲད་མ་ར། ཡང་ཁ་ཤས་ཡང་བསྡད་མཁན་ཡོད་སྲིད་པ་ར། འདི་ཕྱི་ཚོ་འདི་ཕྱི་ཚང་ངས་ལོ་ཀེ་ཤན་འདི་གང་ཚུན་བསྟན་ཡོད་ར། ད་ལྟ་ཟ་ཁང་ཞིག་དང་མོན་བློ་བཟང་ཟ་ཁང་ལ་འདི་ད་ག་རང་ཁ་ཐུག་སི་ཊེ་རེཊ་ད་ག་རང་ཡོད་རེད་ཡོ། འོ་འདི་ལ་ཡིན། མཉམ་དུ་ངས་དེ་ཀོན་ཊེག་ནམ་བར་དགོས་ན་ཁྱེད་རྣམ་པ་ཀོན་ཊེག་ནམ་བར་སྤྲད་པ་དེ་འདི་ལ་བཞག་ཤེས་ར། འདི་ཕྱིན། འོ་འདི་སེ་ཝེན་ཨིན་ལབ་ཅིག་འདུག་ར། སེ་ཝེན་ཨིན་ལབ་ཅིག་ཧོ་ཊེལ་མིང་ད་ག་རང་རེད་ཤག་འོ་འདི་ལ་ཡ་ར། མཉམ་དུ་དེ་ཝ་ཊི་སེབ་འབྲེལ་བ་བྱེད་དགོས་ན་སི་ཀེ་ནར་ད་ག་རང་འདུག་དེ་ངས་སི་ཀེ་ནར་དེ་བསྟན་ས། ལགས་སོ། ནི་དེ་བཞིན་སྟོན་འོ་ར། ད་ནང་ང་ཁ་ལག་ཟ་ག་འགྲོ་ཡིན། ནི་ཁོ་ཚོ་ད་ལྟ་སྨོན་ལམ་ཕར་འགྲོ་ར། དེ་བྱས་ཙང་གྲྭ་པ་དེ་ཚོ་ད་འདི་ན་ཁ་ལག་ཟ་བསྡད་ཤག་མོན་བློ་བཟང་ཟ་ཁང་ལབ་ར། སོ་རི། ད་ང་ཡང་ཁ་ཡག་པོ་བརྡར་ཐུབ་མི་འདུག་ཡང་ཡིན་དེ་བཞིན་སྟོན་གྱི་སྟོན་ཤོག་ནི་ཁ་ལག་ཟ་ས་ནང་ལོགས་འགྲོ་ར། སྟོང་པ་ཆགས་ཡོད་ན། ལགས་སོ། ཨོ་ད་ལྟ་ང་ཟ་ཁང་ནང་སླེབས་ཚར་ར། དེ་གྲྭ་པ་མང་པོ་འགྲོ་ཤི་དེ་ཤི། མང་ཆེ་ང་ཚོ་རྫོང་སར་བླ་མ་ལ་འགྲོ་རེད་ཤག་ཨ་ནི་ཁོ་ཚོ་ས་ད་མེན་པ་ཞིག་ལ་མོག་མོག་པའི་ཡག་པོ་ཡོད་མི་སྲིད། ང་ད་ལྟ་སླེབས་ཚར། ང་རང་ཁ་ལག་ཅིག་ང་ཡ་ར་ནི་དེ་སི་ཁ་ལག་སླེབས་ར་ནི་འདུག་སྟེ་འོ་ར་མོག་མོག་རེད་མི་དེ་དེ་འོ། ཨོ་ཁེ། ད་ང་ད་ལྟ་ཉིན་གུང་ཁ་ལག་ཟ་ཚར་ར། ཁོ་ཚོ་ས་ཁ་ལག་ཡག་པོ་འདུག་འོ་འདི་ལ་ཡ་ར། ཨ་ནི་སོ་སོ་ཁ་ལག་ག་ཡག་ཡག་ཡོད་ན་འོ་འདི་སྟོན་གི་ར། ཨ་ནི་རྗེས་ནས་ཡང་བསྐྱར་ཟ་ཁང་ཅིག་འདི་ངས་རྗེས་ནས་སྟོན་འོ་ར། ནེག་སི་ཊི་ལོག་ནང་སྟོན་གོ། ཨ་ནི་ད་ད་ལྟ་ང་ཕར་རུམ་ནང་ཅིག་འགྲོ་འགྲོ་ཡོད་ར། ཨ་ནི་ངས་འདི་ཅིག་ཁྱེད་རྣམ་པ་འདི་ཅིག་སྟོན་འོ་སོང་། ད་ལྟ་དེ་ལ་ཅིག་བཟོས་དེ་ད་ཁང་པ་ཀོན་སི་ཊྲག་ཤན་ཅིག་འགྲོ་དེ་ཤི་ར། དེ་ད་ལྟ་གོང་ས་མཆོག་བཞུགས་ས་ཕོ་བྲང་ལབ་ར། འདི་རུ་ད་ལྟ་བཟོ་ལྟ་བཟོ་བཞིན་པ་རེད་ཤག་དེ་ག་དུས་ཚར་ཡོད་མེད་ད་ཧ་མ་ཟེར་ར། ཁོ་ཚོ་འདི་རུ་ཞིག་ལབ་ཡོད་འདུག་ར། ད་ཅི་འདི་རུ་ཞིག་གོ་སོང་། ཨོ་ཁེ། ད་ད་ལྟ་དེ་རྒྱབ་འདི་ལ་འདི་འདུག་ཧ་ལོ་རེད། གཞས་འགྲོ་ཞིག་བཏང་དེ་ཤི་ར། དེ་ཤི་ས་ཀོ་པི་རའིཊ་སླེབས་ཡོད་རེད་བསམ། ངས་ད་ལྟ་དེ་ཀེམ་ར་དེ་བསད་ཡོད་ར། ཨ་ནི་ད་ད་ལྟ་ང་ཕར་རུམ་ནང་ལོག་འགྲོ་གི་ཡོད། ཨ་ནི་དགོང་དག་ཆུ་ཚོད་4་པ་མ་ཟིན་སྔོན་ལ་ང་ད་ལྟ་ཧ་ལོ་ཨ་མ་ལེན་ག་ཕར་མཆོད་རྟེན་སར་འགྲོ་དགོས་རེད་ཡ། ཨ་ནི་འདི་བྱས་ཙང་ང་ད་ལྟ་རུམ་ལ་འགྲོ་དེ་ས་རེ་སི་བྱེད་ར། ཨ་ནི་འོ་འདི་ལ་ཡ་མཉམ་དུ་ད་ལྟ་འདི་ལ་ང་ཚོ་རྣམ་རྒྱལ་གྲྭ་ཚང་ལ་ཡོད་དོ། འོ་འདི་དེ་འགྲམ་ད་ག་ལ་ཡོད་རེད་ཡ། ཕྱི་ད་རྣམ་རྒྱལ་གྲྭ་ཚང་འདི་ཚོ་ཁང་པ་གླ་ན་ད་དཔེ་གོང་ཆེ་བ་རེད་ཤག་གེ་སི་ཧའུ་སི་ལབ་ར། རྣམ་རྒྱལ་གྲྭ་ཚང་ཞིག་ཉི་མ་ལ་པར་ཌེ་ལ་སྒོར་མོ་150 200་ས་འདི་འགྲོ་རེད་ར། དེ་ཚོ་རག་དཔེ་དཀའ་ལས་ཁག་པོ། ཟླ་བ་གཅིག་གཉིས་སྔོན་ལ་ང་ན་མ་གཞན་པ་ལས་སླ་པོ་རག་གི་མི་འདུག་ཨ་ནི་ད་ག་ན་སྨན་རྩིས་ཁང་དེ་འགྲམ་འགྲམ་ཡོད། རྣམ་རྒྱལ་གྲྭ་ཚང་དང་སྨན་རྩིས་ཁང་གཉིས་ཁོ་གཉིས་ཨོ་པོ་སིཊ་རེད། འགྲམ་འགྲམ་ཡོད། འོ་འདི་རེད། ཡ་ཡ་ནི། ཨོ་ད་དེ་རིང་ང་ཚོའི་ཧ་ལོ་བརྙན་ཐུང་འདི་ཨ་ནི་ད་ག་རང་མཇུག་བསྡུ་མེད། མ་གཞན་པ་བརྙན་ཐུང་རིང་པོ་ཆགས་འགྲོ་འདུག་ཡ། མཉམ་དུ་འདི་ལ་དེ་ང་ཚོ་བ་ཆི་ཨི་རིག་ཤ་ལབ་ར། དེ་ཡང་རིག་ཤ་ཅིག་འདུག་འདི་མི་སུ་སིང་གལ་འགྲོ་ཡ་མི་འདུག་ད་གཅིག་པུ་འགྲོ་ཡ་མི་འདུག་ད་གཅིག་པུ་འགྲོ་ན་གོང་ཆེ་ལབ་འདུག་ཡ། སྒོར་མོ་30 40་འགྲོ་ལབ་འདུག་འདི་མི་མང་པོ་མི་བཞི་ལྔ་ཚང་མ་མཉམ་དུ་གུ་རུབ་འགྲོ་ན་ ནི་སྒོར་མོ་10 10 10་ལེན་གྱི་འདུག་ད་གུ་རུབ་ལ་ནི་ཡིན་གཅིག་མིན་སོ་སོ་གུ་རུབ་དགོས་མ་རེད། དེ་འདྲ་ག་ལ་འདི་ལ་བླ་མ་གྲྭ་པ་ཡིན་ནའི་འདྲ་རྒྱ་གར་ཡིན་ནའི་འདྲ་ར། ནི་ཚང་མ་མཉམ་དུ་འགྲོ་ར། ནི་སྒོར་མོ་10 10་ལེན་གྱི་འདུག་གཞན་པ་སོ་སོ་གཅིག་པུ་འགྲོ་ཡ་མི་འདུག་འོ་འདི་ལ་ཡིན། ད་ད་ལྟ་དེ་ངས་མོ་བལ་བཅོལ་ས་ཞིག་བསྟན་འོ་ར། ད་མཇུག་འདུག་མེད་ལ་ནས་རིང་པོ་རིང་པོ་ཆགས་འགྲོ་འདུག་ད་མོ་བལ་བཅོལ་ས་དེ་འཚང་ཁ་ག་འདྲ་ཡོད་མེད་དེ་ངས་དེ་རིང་ཁྱེད་རྣམ་པ་ལ་སྟོན་དགོས། ད་ད་ལྟ་ཆུ་ཚོད་2་པ་ཟིན་རོ། ཆུ་ཚོད་2་པ་མ་ཟིན་སྔོན་ན་ཨ་ནི་ང་ཁ་པར་དེ་བདེ་སྤྱོད་ཚར་བ་ཞིག་འདུག་མ་ཤེས་ཡང་ཕར་ལ་བི་ལའིན་དེ་མོ་འགྲིལ་འདུག་ཡ། ད་དེ་དེ་ལ་མོ་བལ་ཀའུན་ཊར་དེ་རེད་ཤག་ར། འདི་ལ་སོ་སོ་ཕོན་ནམ་བར་དང་ནི་སའིན་བརྒྱབ། ཨ་ནི་ཆུ་ཚོད་དུས་ཚོད་ཚང་མ་བྲིས་འདུག་ད་ལྟ་དུས་ཚོད་དེ་མོ་སླེབས་ཤག་རྒྱ་གར་དང་ཨ་ནི་ཕྱི་ལོགས་ནས་མི་སླེབས་མཁན་མང་པོ་འདུག་དེ་ལ་ཡང་དེབ་བཙོང་ས་འགྲོ་རེད་ཤག་མ་འོ་དེ་ཧང་གོ་བཅོལ་ས་ཡིན་ན། ཧང་གོ་བཅོལ་ས་རེད་ཤག་དེ་རྒྱ་གར་དུས་ཚོད་ཧང་གོ་བཅོལ་ད། ད་ད་ལྟ་དུས་ཚོད་སྨོན་ལམ་འགོ་བཙུགས་རུ་འདུག་ར། ཨ་ནི་འདི་ཚང་གྲྭ་པ་ནི་པི་མོ་འདི་འདུག་འདི་ལ་ཁ་པར་བཅོལ་ས་རེད། ཀའུན་ཊར་ད་ག་རང་རེད་ཤག་ལོ་ཀར་རུམ་ལ་ད་འདི་ལ་སོ་སོ་ཁ་པར་དང་ནི་གློག་ཅ་ལག་ཚང་མ་འདི་ལ་བཅོལ་འདུག་ར། ནང་ལོགས་ཁྱེར་ཆོག་མི་འདུག་ཨ་ལའུ་ཌི་ཡོད་མ་རེད་ཡ། ནོ་འདི་ལ་ཨ་འདི་ད་ད་ར་ཁྱེད་རྣམ་པ། འདི་ལ་ཇ་བཙོང་མཁན་འདུག་ཨ་ནི་ཁོ་རང་ཚོ་འདི་ལ་ཁ་ལོ་ད་པོ་ལིས་ལབ་པ་ར། ཉེན་རྟོག་པ་བསྡད་ས་འདི་རེད། པོ་ལིས་ལབ་པ་ར། འདི་ལ་ཁ་པར་བཅོལ། འདི་ནས་ཡར་འགྲོ་ཡ་རེད་ད། འདི་ནས་ཡར་འགྲོ་གློག་ཅ་ལག་ཚང་མ་འདི་ལ་ཅེག་བྱེད་རེད། ཨ་ནི་ཕར་ཕྱོགས་དེ་ལ་ཨེན་ཊི་རི་མར་ཐོན་ས་ཕ་ནི་ཨེག་ཛིཊ་ལབ་པ། སོ་རི། ཨེན་ཊི་རི་འདི་ནས་ཡར་འགྲོ། ཨེག་ཛིཊ་ཐོན་ས་འོ་ནི་ནི་རེད། དེ་ད་ལྟ་འདི་ནས་ཡར་འགྲོ་ད། འདི་Welcome to Bodh Gaya ལ་ད། ཨོ་ཁེ་ལགས་སོ། ཨ་ནི་དེ་རིང་ང་ཅིག་བརྙན་ཐུང་དེ་ད་ག་རང་མཇུག་བསྡོམས་མེད་ར། ནེག་སི་ཝི་ལོག་ནང་མཇལ་ཡོང་ཚང་མ་ལོ།